དང་པོ་ངས་དེ་རིང་འདིར་ཆིབས་བསྒྱུར་གནང་མཁན་ཚང་མ་ལ་ང་ཚོ་བོད་པའི་ལུགས་སྲོལ་བྱས་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། Tout d'abord, et བྱས་པ་ཡིན་ཙང་དེའི་སྒང་ལ་དེ་ནི་ག་རེ་ཞུ་དགོས་རེད། ང་ཚོ་འདི་འདྲས་ནང་པའི་ལྷ་ཁང་ཁྱད་པར་ཅན་འདི་འདྲ་ཅིག་ནང་ལ་ང་ཚོ་ཚང་མ་ཅིག་གི་ག་རེ་ཞུ་དགོས་རེད། ད་ཅིག་གི་ང་ཚོའི་ཚེ་འདིའི་དོན་དག་ཙམ་མ་ཡིན་པ་ཕར་ཐག་རིང་པོ་མི་ཚེ་མང་པོ་དང་དེའི་སྒང་ལ་རང་གཅིག་པོ་མ་ཡིན་པ་རང་དང་གཞན་མང་པོ་ཅིག་གི་དོན་དག་ལ་བསམ་བློ་བཏང་བཀའ་མོལ་ཞུ་བྱས་བྱུང་བ་འདི་ཞེ་དྲག་གི་དགའ་པོ་ཡོད། བྱས་པ་ཡིན་ཙང་ད་དེ་རིང་ག་རེ་ཞུ་དགོས་རེད། ཞུ་ཡག་གི་བརྗོད་བྱ་ག་རེ་རེད་ཞུས་པ་ཡིན་ན། དེ་ནི་སྒོམ་གྱི་སྐོར་ལ་ད་སྐད་ཆ་བཤད་རོགས་བྱེད་ཅེས་འདུག་སེ་བཀའ་གནང་བྱུང་། བྱས་ཙང་སྒོམ་གྱི་སྐོར་ངས་ཚིག་གཅིག་ཞུ་གི་ཡིན། བྱས་པ་ཡིན་ཙང་ད་དང་པོ་སྒོམ་རྒྱག་དགོས་ཡག་གི་རྒྱུ་མཚན་ག་རེ་རེད། འདི་ང་ཚོ་བསམ་བློ་བཏང་རྒྱུ་འདི་ཞེ་དྲག་གལ་ཆེན་པོ་རེད། ཡག་ཡོད་རེད་པ། བྱས་པ་ཡིན་ཙང་ང་ཚོ་ལས་ཀ་མེད་པ་བྱས་བྱེད་ཡག་གཞན་དག་མེད་པ་བྱས་སྒོམ་རྒྱག་པ་མ་རེད་པ། ད་ག་སེ་ཁྱད་མཚར་མཚར་རེད་པ་བྱས་ཡང་ལྟད་མོ་ལྟ་ཡག་བཟོ་རེད་པ། སྒོམ་རྒྱག་ན་ག་འདྲ་རེད་པ་ཅིག་ཡོད་ན་བསམ་བསམ་དེ་འདྲའི་ཆེད་དུ་སྒོམ་རྒྱག་པ་མ་རེད་པ། བྱས་པ་ཡིན་ཙང་ད་ང་ཚོའི་ག་རེ་ཞུ་དགོས་རེད། ཚང་མ་མི་ཡིན་ནའི་རེད། ཆེ་བ་མི་ཡིན་ནའི་རེད། ཆུང་བ་དུད་འགྲོ་ཆུང་ཆུང་ཅིག་ཡིན་ནའི་རེད། སེམས་དང་ལྡན་པ་ཅིག་ཡིན་ཕྱིན་ཆད་དེ་ལ་ག་རེ་འདོད་ཀྱི་ཡོད་རེད་ཟེར་དུས་ག་དུས་ཡིན་ནའི་ཅིག་བདེ་བ་ཅིག་དང་སྐྱིད་པོ་འདོད་ཀྱི་ཡོད་རེད། ག་རེ་འདོད་ཀྱི་ཡོད་མ་རེད་ཟེར་དུས་དེ་ནི་སྡུག་བསྔལ་དང་དཀའ་ངལ་ལ་སོགས་པ་འདི་ཚོ་ང་ཚོས་ད་མ་འདོད་པ་དེ་མི་ཚང་མ་མི་རིགས་ལོགས་ཀ་ཡིན་ནའི་རེད། གཟུགས་པོ་ཆེ་ཆུང་རིགས་འདྲ་མི་འདྲ། མི་ཚེ་ནང་གི་གནས་སྟངས་མཐོ་དམན་འདྲ་མི་འདྲ་མང་པོ་ཡོད་རེད་དེ། དེ་ཚོའི་བསམ་བློ་དེ་གཉིས་ཀྱི་ཐོག་ལ་ང་ཚོ་ཚང་མ་གཅིག་པ་རེད། བྱས་པ་ཡིན་ཙང་ངས་འདུག་བསམ་སྟངས་ཡིན་ན་སྒོམ་རྒྱག་ཡ་དེ་དམིགས་ཡུལ་དེ་གཉིས་དང་འབྲེལ་བ་ཡོད་པ་ཅིག་ཡིན་གྱི་རེད་བསམ་གྱི་འདུག་བྱས་པ་ཡིན་ཙང་ཁྱེད་རང་ཚོས་གཅིག་བྱས་ན་ཕལ་ཆེར་མོས་མཐུན་ཡོད་ཀྱི་རེད། དེ་ཡོད་པས་ཁྱེད་རང་ཚོ། བྱས་པ་ཡིན་ཙང་དེ་འདྲ་ཡིན་ཙང་ད་ང་ཚོ་ཁ་ནས་བཤད་ནའི་རེད་མ་བཤད་ནའི་རེད། དོན་དག་འདི་འདོད་ཀྱི་ཡོད་རེད། གཉིས་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། འདི་གཉིས་ཀྱི་ཐོག་ལ་ད་ང་ཚོ་ཚང་མ་གཅིག་པ་བྱས། བྱས་པ་ཡིན་ཙང་དམིགས་ཡུལ་འདི་གཉིས་འགྲུབ་ཡག་གི་ཆེད་དུ་ད་སྒོམ་རྒྱག་ཡག་དེ་དངོས་གནས་དོན་དག་དངོས་གནས་ལྟེ་བ་དེ་འདི་རེད། བྱས་པ་ཡིན་ཙང་ད་དེ་འདྲ་ཡིན་ན་སྒོམ་བརྒྱབ་ནས་ང་ཚོའི་ག་རེ་ཞུ་དགོས་རེད། དཀའ་ངལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་ག་འདྲས་སེ་ཕན་གྱི་རེད། ད་དེ་དྲི་བ་གལ་ཆེན་པོ་ཞིག་རེད་པ། ག་འདྲས་སེ་ཕན་གྱི་རེད་ཟེར་ན་ད་དེ་ང་ཚོ་བསམ་བཏང་དགོས་ཡ་ཅིག་རེད། ཙང་ད་འདི་ལ་ནང་པ་སངས་རྒྱས་པ་ཚོའི་དགོངས་པ་བཞེས་སྟངས་དེ་ག་འདྲས་ཅིག་ཡོད་རེད་ཟེར་དུས། ང་ཚོ་ནང་པ་སངས་རྒྱས་པ་ཚོའི་དགོངས་པ་བཞེས་སྟངས་དེ་ལ་ང་ཚོའི་བདེ་སྡུག་གི་རྒྱུ་རྩ་བའི་ཕྱི་ལ་བདེ་སྡུག་གི་རྒྱུ་མེད་པ་མ་རེད། ཕྱིའི་རྐྱེན་མང་པོ་ཅིག་ཡོད་རེད། དེ་ཡིན་ནའི་རྐྱེན་གཙོ་བོ་དེ་ནང་སེམས་ལ་རག་ལས་བསྡད་པ་རེད། ང་ཚོའི་སེམས་ལ་རག་ལས་པ་རེད་ཟེར་བྱས་འདུག་དགོངས་པ་བཞེས་ཀྱི་ཡོད་རེད། དེ་ཕལ་ཆེར་ང་ཚོས་བལྟས་ན་གསལ་པོ་ཞེ་དྲག་རེད། དཔེར་ན་མི་གཅིག་ལ་ཕྱིའི་མཐུན་རྐྱེན་ཐམས་ཅད་འཛོམས། ལུས་ལ་ན་ཚ་མེད་པ་དང་ད་ལས་དོན་ལ་སོགས་པ་ཕ་མ་སྤུན་ཀྱག་ལ་སོགས་པ་ཚང་མ་འཛོམས་པོ་ཡག་པོ་ཞེ་དྲག་ཡོད་པ་ཡིན་ནའི། ཁོའི་ནང་སེམས་ལ་གཅིག་གི་སྐྱིད་པོ་མེད་པའི་རིང་དེ་ལ་མི་ཁོ་ལ་བདེ་བ་ཡོད་མ་རེད། ཁོ་སྐྱིད་པོ་མེད་རེད། སྐྱིད་པོ་མེད་པ་རེད། སྐྱིད་པོ་ཡོད་མ་རེད། དཔེར་ན། ལུང་པ་ཤར་ཕྱོགས་ལུང་པ་ལ་སོགས་པ་ད་ལུང་པ་དཔལ་འབྱོར་གྱི་གནས་ཚུལ་སྐྱོ་བ་ནང་ལ་བསྡད་མཁན་གྱི་མི་ཚོས་བལྟས་ན་ནུབ་ཕྱོགས་མི་ཚང་མ་སྐྱིད་པོ་ཡོད་པ་དང་དེ་འདྲས་ཀྱི་སྣང་བ་ཤར་གྱི་ཡོད་རེད། མི་ནུབ་ཕྱོགས་ལ་བསྡད་པའི་མི་ཚང་མ་དཔེ་སྐྱིད་པོ་དང་དེ་འདྲས་མ་གཏོགས་སྡུག་བསྔལ་ཡོད་པའི་སྣང་བ་ཞེ་དྲག་ཤར་གྱི་ཡོད་མ་རེད། བྱས་པ་ཡིན་ཙང་དེ་འདྲས་ཡིན་ཙང་དཔེར་ན་ནུབ་ཕྱོགས་ལུང་པ་ལ་ཡོང་མཁན་ཡོང་འདོད་ཡོད་པའི་མི་ག་ཚོད་འདུག་གི། ལུང་པ་གཞན་དག་ནས་ཚུར་དཔེར་ན་ཧྥ་རན་སི་ཡིན་ནའི་རེད། ནུབ་ཕྱོགས་ལུང་པ་གཞན་དག་ཨ་མི་རི་ཀ་ཡིན་ནའི་རེད། ག་པར་ཡིན་ནའི་མི་ཚོའི་བསམ་བློ་ཕ་གིར་སླེབས་ན་འགྲིག་བསྡད་པའི་བཟོ་འདྲ་ཅིག་ཕ་གིར་སླེབས་ན་ཚང་མ་འགྲིག་བསྡད་པའི་བཟོ་འདྲ་སྣང་བ་དེ་འདྲ་ཤར་གྱི་ཡོད་རེད། དེ་ཤར་ཡག་དེ་ག་རེ་བྱས་པ་རེད་ཟེར་དུས་ཁོ་ཚོའི་སེམས་ལ་ཅིག་ག་རེ་ཞུ་དགོས་རེད། ཕྱིའི་གནས་ཚུལ་དེ་ཡག་པོ་བྱུང་ཡིན་དེ་གས་འགྲིག་པའི་སྣང་བ་དེ་ཕལ་ཆེར་ཤུགས་ཆེན་པོ་ཡོད་པའི་རྟགས་རེད་ད་དེ། བྱས་པ་ཡིན་ཙང་ཁོ་ཚོས་དེ་འདྲའི་མཐོང་གི་ཡོད་རེད་དེ། རེད་པ། ཁོ་ཚོས་བལྟས་དུས་དེ་འདྲའི་མཐོང་གི་ཡོད་རེད་དེ། ང་ཚོ་འདིའི་ནང་ལ་བསྡད་མཁན་ཚོ། ནུབ་ཕྱོགས་ལུང་པའི་ནང་ལ་བསྡད་མཁན་ཚོ་གནས་ཚུལ་དེ་འདྲ་མ་རེད་པ། ད་འདིའི་ནང་ལ་མི་སྐྱིད་པོ་ཅིག་ཡོད་པའི་ཡོད་རེད། མེད་པའི་ཡོད་རེད། མང་པོ་ཞེ་དྲག་ཡོད་རེད་པ། ཟེར་རེད། བྱས་པ་ཡིན་ཙང་ད་དེ་འདྲ་ཡིན་ཙང་དེ་ནི་པས། ང་ཚོའི་བདེ་སྡུག་གཙོ་བོ་ཡོང་ས་དེ་ང་ཚོའི་སེམས་ཀྱི་སྒང་ནས་ཡོང་གི་ཡོད་རེད་ཞུས་པ་རེད། ད་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་ང་ཚོ་ཚང་མས་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་ཐོབ་བྱེད་ཀྱི་རྒྱུ་སྒྲུབ་ཀྱི་ཡོད་རེད། སྡུག་བསྔལ་སྤོང་བྱེད་ཀྱི་རྒྱུ་སྒྲུབ་ཀྱི་ཡོད་རེད། སྒྲུབ་ཀྱི་ཡོད་རེད་དེ། ད་ལྟ་ང་ཚོས་ ག་རེ་ཞུ་དགོས་རེད། བེད་སྤྱོད་བཏང་ངའི་ཐབས་དེ་ཚོས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་མ་རེད་པ། བྱས་པ་ཡིན་ཙང་དེ་འདྲ་བྱས་ཙང་དེ་ག་རེ་གཅིག་ཡོད་རེད་ཟེར་དུས། ང་ཚོའི་བསམ་བློས་ད་ལྟ་ང་ཚོས་བདེ་བ་སྒྲུབ་བྱེད་ཀྱི་ཐབས་རེད་བསམ་ཡག་ཅིག་ཡོད་རེད་དང་། བསམ་བློ་བཏང་ཡག་ཅིག་ཡོད་རེད་དང་། དེ་ང་ཚོས་བྱས་ན་བདེ་བ་སྒྲུབ་བྱེད་ཀྱི་ཐབས་རེད། ཐབས་འདི་ལ་བརྟེན་པ་ཡིན་ན་བདེ་བ་ཐོབ་ཀྱི་རེད། ཐབས་འདི་ལ་བརྟེན་ནས་སྡུག་བསྔལ་སེལ་ཐུབ་ཀྱི་རེད་བསམ་གྱི་ཡོད་རེད་དེ། དེ་བེད་སྤྱོད་བཏང་གར་འགྲོ་དུས། ཁོ་ར་བསམ་བློ་བཏང་ནང་བཞིན་ཡོང་གི་མི་འདུག་བ། དེ་ག་རེ་བྱས་པ་རེད་ཟེར་དུས་ང་ཚོ་བསམ་བློ་དེ་གས་ཁོས་ཡག་པོ་ཅིག་ཧ་མ་གོ་བའི་རྟགས་རེད། ཡིན་ཙང་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་ང་ཚོའི་བསམ་བློ་གཏོང་སྟངས་དེ་རེད་པ། ད་ང་ཚོའི་བསམ་བློ་གཏོང་སྟངས་དེ་ལ་ནོར་འཁྲུལ་ཞིག་ཤོར་ནས། ང་ཚོས་ཐབས་ཤེས་ལ་བསམ་སྟངས་ཡིན་ནའི་བསམ་བློ་གཏོང་སྟངས་ནོར་འཁྲུལ་ཤོར་བསྡད་ཡོད་རེད། དེའི་སྒང་ལ་ང་ཚོས་ཕར་ཕྱིའི་དངོས་པོའི་གནས་ཚུལ་ལྟ་སྟངས་ཡོད་རེད་པ། ལྟ་སྟངས་དེ་དངོས་པོའི་གནས་ཚུལ་དང་མི་མཐུན་པའི་བསམ་བློ་ཞིག་བཏང་ནས་བཏང་ཡིན་ཙང་དེ་ནི་ག་རེ་ཞུ་དགོས་རེད། འབྲས་བུ་བསམ་བློ་བཏང་ནང་བཞིན་འབྲས་བུ་དེ་ཡོང་གི་ཡོད་མ་རེད། བྱས་པ་ཡིན་ཙང་ད་དེ་ག་རེ་གཅིག་ཡོད་རེད་ཟེར་དུས། ང་ཚོས་ང་ཚོའི་སེམས་ལ་བདག་པོ་རྒྱག་མ་ཐུབ་བྱས་ནས། ང་ཚོས་ང་ཚོའི་སེམས་ལ་བདག་པོ་རྒྱག་མ་ཐུབ་བྱས། ང་ཚོའི་སེམས་ལ་ང་ཚོས་བདག་པོ་རྒྱག་ཐུབ་པ་ཡིན་ན། བསམ་བློ་མ་ནོར་བ་ཅིག་བཏང་ཐུབ་ཀྱི་རེད། ནོར་འཁྲུལ་དེ་ཡོང་སྲིད་ཀྱི་མ་རེད། ད་ལྟ་བར་དུ་ང་ཚོས་བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོའི་སེམས་ལ་བདག་པོ་རྒྱག་མ་ཐུབ་བྱས། ང་ཚོའི་སེམས་འདི་གའི་ག་རེ་ཞུ་དགོས་རེད། དབང་འདྲ་པོ་ཆེར། དབང་ཆེན་པོ་ཆགས། ང་ཚོ་འདི་གའི་སེམས་ཀྱི་གཡོག་པོའི་བཟོ་འདྲ་ཆགས་ནས་ང་ཚོའི་སེམས་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པར་བརྟེན་ནས་འདི་བྱུང་རེད། བྱས་པ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོའི་སེམས་ལ་གཅིག་གིས་ང་ཚོས་སྡུག་ག་བྱེད་འདོད་དེ་མེད་པ་ཡིན་ནའི། ང་ཚོའི་སེམས་ཀྱི་ནང་ལ་བསམ་བློ་སྡུག་ཅག་ཞིག་སྐྱེས་ཡོང་དུས། བསམ་བློ་སྡུག་ཅག་ཞིག་སྐྱེས་ཡོང་དུས། ང་ཚོས་བསམ་བློ་སྡུག་ཅག་དེ་ཁོ་རང་ནང་བཞིན་བྱས་ནས་ང་ཚོའི་རང་དབང་མེད་པར་ང་ཚོའི་རང་དབང་ཤོར་འགྲོ་གི་ཡོད་རེད། ང་ཚོའི་རང་དབང་ཤོར་འགྲོ་གི་ཡོད་པ་ཡིན་ཙང་དེ་འདྲས་ཀྱི་བསམ་བློ་སྡུག་ཅག་དེ་གས་ང་ཚོ་ལ་དཀའ་ངལ་སྐྱེད་བྱེད་ཀྱི་རྒྱུར་འགྲོ་གི་ཡོད་རེད། བྱས་པ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོས་སེམས་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པའི་རྟགས་རབ་ག་རེ་ཡོད་རེད་ཟེར་དུས། ད་དཔེར་ན་ང་ཚོ་ཅིག་དོན་དག་གལ་ཆེན་པོ་ཅིག་ལ་བསམ་བློ་བཏང་། སློབ་སྦྱོང་ཡིན་ནའི་རེད། ཆོས་ཉམས་ལེན་ཡིན་ནའི་རེད། དེ་འདྲ་ཅིག་བྱེད་འདོད་བྱས་ནས་བསམ་བློ་བཏང་། དེ་གང་གཏོང་ག་བྱས་པ་ཡིན་ནའི་བསམ་བློ་དེ་གང་བསྡད་ཀྱི་ཡོད་མ་རེད། ད་བསམ་བློ་དེ་གཞན་དག་ཅིག་ལ་ཕར་ཡུལ་སྡུག་པ་ཅིག་ལ་བྱ་བ་སྡུག་པ་ཅིག་ལ་ང་ཚོ་སྡུག་པ་བྱས་ན་བསམ་གྱི་ཡོད་མ་རེད་དེ། རང་དབང་མེད་པ་ཁོ་ར་གོམས་པའི་ཤུགས་ཀྱིས། ཚེ་སྔོན་མའི་གོམས་པའི་ཤུགས་དང་དེ་འདྲས་ཀྱི་དབང་གིས་རང་དབང་མེད་པ་ང་ཚོའི་སེམས་དེ་དེ་ངང་འགྲོ་གི་ཡོད་རེད། བྱས་པ་ཡིན་ཙང་ང་ཚོས་དེ་བདག་པོ་རྒྱག་མ་ཐུབ་པའི་རྟགས་དེ་རེད། ད་དེ་འདྲས་བྱས་ནས་ང་ཚོ་སེམས་ལ་རང་དབང་། ང་ཚོའི་སེམས་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པ་བསྡད་པའི་རིང་འདི་ལ་ང་ཚོ་བདེ་བ་ཡག་པོ་ཅིག་ཐོབ་རྒྱུ་ཞེ་དྲག་དཀའ་ལས་ཁག་པོ་རེད། ད་དེ་ལས་ལྡོག་ད་ག་རེ་བྱེད་དགོས་རེད་ཟེར་དུས། དེ་ལས་ལྡོག་སྟེ་ང་ཚོ་པའི་ག་རེ་ཞུ་དགོས་རེད། དཔོན་པོའི་བཟོ་འདྲ་ཆགས། སེམས་འདི་དེ་གའི་གཡོག་པོའི་བཟོ་འདྲ་ཆགས་ཟེར་དུས། དཔེར་ན་ང་ཚོས་བྱ་བ་གཅིག་ལ་བསམ་བློ་གཏོང་གིན་འདོད་པ་ཡིན་ན། ག་དུས་བསམ་བློ་གཏོང་གིན་འདོད་པ་ཡིན་ན། སེམས་འདི་སྒང་ལ་ག་དུས་བཞག་པ་ཡིན་ནའི་ཁོ་བསྡད་མཁན་གཅིག་དང་། ཡང་བྱ་བ་གཞན་དག་ཅིག་ལ་ཕར་བསམ་བློ་གཏོང་གིན་འདོད་ནས་པས་ཅིག་བསམ་བློ་ཕར་བཏང་ཡིན་ནའི་ཁོའི་སྒང་ཏག་ཏག་འགྲོ་མཁན་ཅིག་བཟོ་ཐུབ་པ་ཡིན་ན། ང་ཚོའི་སེམས་དེ་པས་བྱ་བ་གཅིག་སྒང་ལ་བཞག་དུས་བསྡད། ཕར་བཏང་དུས་ཕྱིན་བྱེད་མཁན་ཅིག་བཟོ་ཐུབ་པ་ཡིན་ན། དེ་ནི་ང་ཚོ་ག་རེ་ཞུ་དགོས་རེད། བདེ་བ་ཐོབ་ཡག་འགོ་ཚུགས་ཡོང་གི་རེད། དེ་དཔེ་ཞིག་ཞུས་པའི་ལས་སླ་པོ་ཞེ་དྲག་ཡོད་རེད། ད་ལྟ་ང་ཚོ་འདིར་ཡོད་པའི་མི་ཚང་མས་ཅིག་ག་རེ་ཞུ་དགོས་རེད། ཡུལ་རབ་གཅིག་སྒང་ལ་སེམས་བཞག་ནས། ད་དཔེར་ན་དཔེ་རབ་ཞུས་པ་ཡིན་ན་མེ་ཏོག་རབ་ཅིག་རེད་པ། ད་མེ་ཏོག་ཅིག་དཔེར་ན་མེ་ཏོག་རྒྱ་སེ་ཅིག་དེ་སྡོང་པོ་ཅིག་དེ་ཡོད་པ་བྱས། མེ་ཏོག་དེ་སྒང་ལ་ང་ཚོ་ཚང་མས་བསམ་བློ་བཏང་དགོས་རེད་ཅེས། ང་ཚོའི་སེམས་དེའི་སྒང་ལ་འདུག་སྒོམ་བརྒྱབ་དེའི་སྒང་ལ་བཞག་པ་ཡིན་ན། དང་པོ་སེམས་ཁོར་མེ་ཏོག་སྣང་བ་དེ་སེམས་ལ་ཤར་རྒྱུ་དཀའ་ལས་ཁག་པོ། དེ་ཤར་ཚར་ཡིན་ནའི་ཁོས་བསྡད་རོགས་བྱེད་ཀྱི་མ་རེད། ད་ཅིག་སེ་ཀོན་གཅིག་གཉིས་བསྡད་ན་བསྡད་པ་རེད་མ་གཏོགས་གཞན་ད་བསྡད་ཀྱི་མ། སྐར་ཆ་གཅིག་གཉིས་བསྡད་ན་བསྡད་པ་རེད་མ་གཏོགས་གཞན་བསྡད་ཀྱི་མ་རེད། དེ་བསྡད་ཀྱི་མ་རེད་པ་ཟེར་ད། བྱས་པ་ཡིན་ཙང་ང་ཚོའི་སེམས་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པའི་དཔེ་དེ་གས་གསལ་པོ་བསྟན་པ་རེད། བྱས་པ་ཡིན་ཙང་ད་དེ་དེ་འདྲའི་ཅིག་བྱེད་ཐུབ་པ་ཅིག་ང་ཚོའི་སེམས་དེ་ག་རེ་ཡིན་ནའི། ཡུལ་ག་རེ་ཡིན་ནའི་གང་གང་ལ་བཞག་པ་ཡིན་ནའི་བསྡད་ཐུབ་མཁན་ཅིག་དང་། ག་ཚོད་རྒྱུན་རིང་པོ་ག་ཚོད་བཞག་པ་ཡིན་ནའི་འགུལ་སྐྱོད་མ་བཏང་ཏག་ཏག་བསྡད་ཐུབ་མཁན་ཅིག་དང་། ཕར་བཏང་དུས་ག་པར་བཏང་ཡིན་ནའི་དེ་འགྲོ་ཐུབ་མཁན་ཅིག་གཏོང་ཐུབ་མཁན་ཅིག་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན། དེ་ནི་ང་རང་ཚོ་རང་དབང་ཟེར་ཡག་དེ་ཡོང་གི་ཡོད་རེད། བྱས་པ་ཡིན་ཙང་དེ་འདྲའི་གི་ཅིག་ག་རེ་ཞུ་དགོས་རེད། རང་གི་སེམས་ལ་རང་བདག་པོ་རྒྱག་ཐུབ་ཡག་ཅིག་ཡོང་བའི་ཆེད་དུ་ད་སྒོམ་རྒྱག་གི་ཡོད་རེད། བྱས་པ་ཡིན་ཙང་དེ་འདྲའི་བྱས་ནས་སེམས་ལ་བདག་པོ་རྒྱག་ཡག་དེ་ཡང་ག་རེའི་དོན་དག་ལ་སེམས་ལ་བདག་པོ་རྒྱག་ཡག་ཐབས་ཤེས་སྤྲད་ཀྱི་ཡོད་རེད་ཟེར་དུས། ང་ཚོ་ལ་དཀའ་ངལ་མ་འཕྲད་ཡག་དང་བདེ་བ་ཐོབ་ཡག་ཆེད་དུ་དེ་བྱེད་ཀྱི་ཡོད་རེད་ཟེར་དུས། དཔེར་ན་ང་ཚོའི་སེམས་དེ་ང་ཚོ་ལ་དཀའ་ངལ་འཕྲད་མཁན་གྱི་རྒྱུ་ཡོད་རེད་པ། སྡུག་བསྔལ་དང་ སྡུག་བསྔལ་དང་དཀའ་ངལ་གྱི་རྒྱུ་དེའི་ཕྱོགས་ལ་ཕར་མ་བཏང་བྱས། དེའི་ཕྱོགས་ལ་མ་བཏང་བྱས་ནས་ང་ཚོ་ལ་བདེ་བ་སྐྱེད་བྱེད་ཀྱི་རྒྱུ་ཡོད་རེད་དང་དེའི་སྒང་ཚུར་བཞག་ཐུབ་པ་ཡིན་ན། དེ་ནི་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། བདེ་བ་ཡོང་གི་རེད། དེ་རེད། བྱས་པ་ཡིན་ཙང་སྒོམ་རྒྱག་ཡག་དམིགས་ཡུལ་དེ་རེད། ད་དེ་ལ་ག་རེ་ཞུ་དགོས་རེད། རྒྱག་སྟངས་འདི་འདྲ་མི་འདྲ་ཡོད་རེད། འགའ་ཞིག་གིས་དེ་འདྲའི་ང་ཚོའི་སེམས་བདག་པོ་རྒྱག་ཡག་འདི་ང་ཚོ་རྐྱང་པ་དཀའ་ངལ་མི་འབྱུང་བའི་ཆེད་དུ་སེམས་བདག་པོ་རྒྱག་མཁན། ང་ཚོ་རྐྱང་པ་དཀའ་ངལ་མི་འབྱུང་བའི་ཆེད་དུ་རྐྱང་པ་སྡུག་བསྔལ་ལས་ཐར་བའི་ཆེད་དུ་སྒོམ་རྒྱག་མཁན་ཡོང་གི་རེད། ཡང་འགའ་ཞིག་གིས་དེ་ལས་བསམ་བློ་ཕར་རྒྱ་ཆེ་རུ་བཏང་ནས་ང་ཚོ་རྐྱང་པ་མ་ཡིན་པའི་སེམས་ཅན་ཐམས་ཅད་པའི་དཀའ་ངལ་སྒྲོལ་ནས་བདེ་བར་འགོད་པའི་ཆེད་དུ་སྒོམ་རྒྱག་མཁན་ཡོང་གི་རེད། རིགས་རབ་གཉིས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་ན་ད་ལྟ་ག་རེ་ཞུ་དགོས་རེད། སྒོམ་ཞུ་ནའི་མི་འདུག་མེ་ཌི་ཊེ་ཤན་ཟེར་ནའི་མི་འདུག་འདི་ག་རེ་རེད་ཟེར་དུས་ཁོའི་ངོ་བོ་རབ་དེ་ད་སེམས་ཀྱི་ཆ་ཤས་ཅིག་རེད། འདི་ལ་ག་རེ་ཞུ་དགོས་རེད། དེ་འདྲའི་ང་ཚོ་ལ་ཕན་ཐོགས་ཡོད་པའི་སྒོམ་འདི་ཡོང་བར་བྱེད་པ་ལ་ག་འདྲ་ཞིག་དགོས་རེད་ཟེར་ན་ཁྱད་ཆོས་གཉིས་ཡོད་པ་ཞིག་དགོས་རེད། Et pour ཁྱད་ཆོས་གཉིས་ཡོད་པ་ཞིག་རེད་པ། Donc il faudrait qu'il y ait, disons, deux qualités, deux propriétés principales. ད་དེ་ག་འདྲ་ཞིག་ག་རེ་ཞུ་དགོས་རེད། ང་ཚོའི་སྒོམ་དེ་དམིགས་ཡུལ་འགྲུབ་ཡག་རེད་པ། ད་ཕན་ཐོགས་ཡོད་པའི་ནུས་པ་ཆེན་པོ་ཞིག་ཡོང་བར་བྱེད་པ་ལ་ཁྱད་ཆོས་གཉིས་ཡོད་པ་ཞིག་དགོས། ཁྱད་ཆོས་གཉིས་པོ་དེ་ག་རེ་རེད་ཟེར་ན། སྒོམ་ཡག་གི་ཡུལ་ག་རེ་ཡིན་པ་ཡིན་ནའི་དེ་གསལ་པོ་ཅིག་འཆར་ཡག་གི་གསལ་པོ་དང་གསལ་ཆའི་ངར་ཡོད་པ་ཅིག་གསལ་པོ་ཡིན་ནའི་ད་ག་སེ་མ་ཅིག་ཉོབ་བསྡད་པའི་བཟོ་འདྲ་མ་ཡིན་པའི་མི་ལ་མ་སོང་ཉོབ་བསྡད་པའི་བཟོ་འདྲ་མ་ཡིན་པའི་གྲུང་པོ་རབ་ཅིག་ཡ། གྲུང་པོ་ཅིག་གསལ་ཆའི་ངར་དང་ལྡན་པ་ཅིག་ཁྱད་ཆོས་གཅིག་དེ་རེད། ཡུལ་ག་རེ་རབ་ཅིག་སྒོམ་པ་ཡིན་ནའི་ཡུལ་དེ་སེམས་ནང་དཔེ་གསལ་པོ་ཤར་ཅིག་དང་དེ་ཡང་གཉིད་སད་པའི་བཟོ་འདྲ་གྲུང་པོ་རབ་ཅིག་རིག་པ་གྲུང་པོ་ཅིག་དགོས་རེད། C'est-à-dire གཅིག་བྱས། ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་དེ་འདྲའི་གི་བསམ་བློ་འདི་རེད་པ། ད་ཡུལ་དེ་ལ་བསམ་བློ་གཏོང་ཡ་དེ་ཞེ་དྲག་བརྟན་པོ་ཅིག་དགོས་རེད། ཕར་འགྱུར་ཚུར་འགྱུར་དེ་འདྲ་མ་ཡིན་པའི་རྟག་ཏུ་བསྡད་མཁན་ཅིག་བརྟན་པོ་ཅིག་དགོས་རེད། བྱས་པ་ཡིན་ཙང་དཔེར་ན་གཟུགས་པོ་དེ་ཙོག་ཙོག་བྱས་བསྡད་པ་ཡིན་ནའི་སེམས་དེ་ཕར་ཚུར་སྒོམ་བརྒྱབ་ནས་ཙོག་ཙོག་བྱས་བསྡད་པ་ཡིན་ནའི་སེམས་དེ་དཔེ་ག་ས་ག་ལ་ཕྱིན་པ་ཡིན་ན་དེ་དུས་སྒོམ་ཟེར་ཡ་དེ་ཡོད་མ་རེད། བྱས་པ་ཡིན་ཙང་དེ་འདྲའི་གཉིས་ཁྱད་ཆོས་ཡོན་ཏན་གཉིས་ཚང་ལྡན་པའི་སྒོམ་ཅིག་ཡོད་པ་ཡིན་ན་སྒོམ་ག་རེ་བརྒྱབ་པ་ཡིན་ནའི་དེ་འབྲས་བུ་དེ་ཡོང་ཐུབ་ཀྱི་རེད། Et donc fructueuse. ད་དེ་འདྲའི་སྒོམ་དེ་ལ་རེད་པ། ད་སྒོམ་དེ་ལ་ག་རེ་དབྱེ་བ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་སྒོམ་རིགས་གཉིས་ཡོད་རེད། ག་རེ་ཟེར་དུས་འཇོག་སྒོམ་ཟེར་ཡ་ཅིག་དང་དཔྱད་སྒོམ་ཟེར་ཡ་ཅིག་བྱས་པ་ཡིན་ཙང་མི་མང་པོ་ཅིག་གི་སེམས་ཀྱི་ནང་ལ་མེ་ཌི་ཊེ་ཤན་ཟེར་དུས་སེམས་རྩེ་གཅིག་པ་གནས་བསྡད་པ་མ་གཏོགས་འཇོག་སྒོམ་མ་གཏོགས་བསམ་བློ་མ་བཏང་མཁན་ཅིག་ཡོད་རེད། དེ་མ་རེད། ནང་པའི་ལུགས་ལ་འཇོག་སྒོམ་ཡོད་རེད། དཔྱད་སྒོམ་ཡོད་རེད། གཉིས་ཆ་ཡོད་རེད། འདུག་སེ་རེད། བྱས་པ་ཡིན་ཙང་ད་འཇོག་སྒོམ་ཟེར་དུས་ག་འདྲ་རེད་ཟེར་དུས། དཔེར་ན་དམིགས་པ་གཅིག་གཞིར་བཞག་ནས་རེད་པ། ད་དམིགས་པ་ག་རེ་ཡིན་ནའི་དམིགས་པ་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། དེ་ནི་དམིགས་པ་གཅིག་གཞིར་བཞག་ནས་དེའི་སྒང་ལ་དམིགས་པ་དེ་སེམས་ལ་གསལ་པོ་ཅིག་ཤར་བཅུག་སེམས་ལ་གསལ་པོ་ཅིག་ཤར་སོང་ན་དེ་དྲན་པ་བྱས་ནས་དེ་མ་བརྗེད་པ་བྱས་ནས་དེའི་སྒང་སེམས་དེ་གཞན་དག་ལ་མ་བཏང་བྱས་བསྡད་པ་དེ་ལ་འཇོག་སྒོམ་ཟེར་གྱི་ཡོད་རེད། དེའི་སྒང་ལ་དེ་བཞག་ནས་མ་འགྱུར་བ་བྱས་བསྡད་ན་འཇོག་སྒོམ་བྱས། Il y a donc concentration dès lors que l'esprit parvient à être placé sur l'objet sans plus gesticuler dans tous les sens. ད་དཔྱད་སྒོམ་ཟེར་དུས་ག་རེ་ཟེར་དུས་དོན་དག་གཅིག་གི་ཐོག་ལ་བསམ་བློ་བཏང་ནི་རེད། བསམ་བློ་བཏང་ནས་དེ་ཡིན་པའི་རྒྱུ་མཚན་འདི་རེད། བྱེད་དགོས་པའི་རྒྱུ་མཚན་འདི་རེད། དེ་མ་བྱས་ན་སྐྱོན་འདི་འདྲ་ཅིག་ཡོད་རེད། རྒྱུ་མཚན་མང་པོ་བསམ་བཏང་ནས་དོན་དག་དེའི་ཐོག་ལ་རྒྱུ་མཚན་མང་པོ་བསམ་བཏང་དེ་ལ་བཏང་འདུག་བསྡད་པ་དེ་ལ་དཔྱད་སྒོམ་ཟེར་གྱི་ཡོད་རེད། རེད། བྱས་པ་ཡིན་ཙང་དེ་འདྲའི་དབྱེ་བ་གཉིས་བྱས། ད་བྱས་པ་ཡིན་ཙང་ང་ཚོའི་སྒོམ་དེ་ཡག་པོ་ཡོང་བར་བྱེད་པ་ལ་འཇོག་སྒོམ་དང་དཔྱད་སྒོམ་གཉིས་ཟུང་འབྲེལ། ཟུང་འབྲེལ་བྱུང་ན་ཡག་པོ་ཞེ་དྲག་ཡོད་རེད། ཟུང་འབྲེལ་ཅན་རྒྱག་དགོས་རེད་ཟེར་འདྲ། བྱས་པ་ཡིན་ཙང་འོ་ན་དེ་འདྲ་ཡིན་ན་ད་དམིགས་པ་ག་འདྲ་ཡོང་གི་ཡོད་རེད་ཟེར་དུས་དམིགས་པ་ཞེ་དྲག་རྒྱ་ཆེན་པོ་རེད། བཅོམ་ལྡན་འདས་ཀྱིས་མདོ་སྡེ་ནང་ལ་མང་པོ་གསུངས་ཡོད་རེད། ཕྱིའི་དཔེར་ན་གཅིག་སངས་རྒྱས་ཀྱི་སྐུ་ཡིན་ནའི་རེད། དེ་ནས་ཡང་སེམས་ནི་ནང་གི་སེམས་ང་ཚོས་བྱམས་པ་དང་སྙིང་རྗེ་ལ་སོགས་པ། ཡང་གཅིག་སྟོང་ཉིད་ལ་སོགས་པ་དང་འདྲ་མི་འདྲ་སོ་སོའི་གཟུགས་པོ་ཡིན་ནའི་རེད། དབུགས་འབྱུང་རྔུབ་ཡིན་ནའི་རེད། དམིགས་པ་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། ལུས་ལ་དམིགས་ནས་སྒོམ་ཐུབ་རེད། On peut évidemment aussi méditer sur son propre corps. དེ་ནས་སྡུག་བསྔལ་ལ་དམིགས་ནས་སྒོམ་ཐུབ་རེད། སེམས་ཅན་གཞན་དག་ལ་དམིགས་ནས་སྒོམ་ཐུབ་འདྲ་མི་འདྲ་ཡོད་རེད་དམིགས་པ། On peut méditer sur ce qu'est la souffrance, on peut méditer sur les autres êtres. En fait, tout ce qui est est un objet potentiel. བྱས་པ་ཡིན་ཙང་འོ་ན་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་པ་ཡིན་ན་ག་རེ་ང་ཚོས་དེ་ག་རེ་བྱེད་ག་རེ་སྒོམ་ན་ཡག་རེད་ལབ་པ་ཡིན་ན་དེ་ མིའི་རིགས་ལ་རག་ལས་བསྡད་པ་རེད། རིགས་ཟེར་ནས་མི་འདུག་གོམས་གཤིས་ལ། ག་རེ་ཟེར་དུས་མི་འགའ་ཤས་ཉོན་མོངས་ནང་ནས་ཁོང་ཁྲོ་ཞེ་དྲག་ཤུགས་ཆེན་པོ། འགའ་ཤས་འདོད་ཆགས་ཞེ་དྲག་ཤུགས་ཆེན་པོ། འགའ་ཤས་གཏི་མུག་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ན་དེའི་ལྡོག་ཕྱོགས་ཀྱི་དམིགས་པ་དེ་བསྟེན་ན་དེ་ནི་ཡག་པོ་ཞེ་དྲག་ཡོད་རེད། རྟོག་ཞེ་དྲག་མང་པོ་ཡོད་པ་སེམས་ལ་རྣམ་རྟོག་འདྲ་མི་འདྲ་མང་པོ་སྐྱེས་བསྡད་མཁན་དེ་འདྲ་ཡོད་རེད། Et puis il y a ceux qui ont une མི་གཅིག་གིས་ད་ནང་པ་ཞིག་བཞག་བྱས་ནས་རེད་པ། མི་གཅིག་གིས་སངས་རྒྱས་ཀྱི་དམིགས་རྟེན་དེ་ལ་སངས་རྒྱས་ཀྱི་སྐུ། དམིགས་རྟེན་བྱས་ནས་དེའི་སྒང་ལ་དེ་ནི་པས་སྒོམ་བརྒྱབ་པ་ཡིན་ན། སྒོམ་བརྒྱབ་པ་ཡིན་ནའི་དང་པོ་ལམ་སང་དེའི་སྒང་ལ་རྒྱག་རྒྱུ་མེད་པ་རེད། དང་པོ་ད་ལྟ་ཞུས་པའི་སོ་སོའི་སེམས་རྒྱུད་ལ་བརྟག་དཔྱད་བྱས་ནས་སོ་སོའི་སེམས་རྒྱུད་ལ་ཉོན་མོངས་ག་རེ་ཤུགས་ཆེ་བ་ཡོད་ནའི་དེ་མར་ཏོག་ཙམ་བཅག་ནས་མར་ཏོག་ཙམ་ཉུང་རུ་བཏང་བྱས་དེ་བརྒྱབ། དེ་མར་ཏོག་ཙམ་ཆག་ཚར་གཞུག་གུ་དེ་ལ། དེའི་སྒང་དེ་ནི་རྗེས་ལ་སངས་རྒྱས་སྐུ་རུ་གང་བརྒྱབ་པ་ཡིན་ན་སེམས་ལྷོད་ལྷོད་བྱས་ཡག་པོ་ཞིག་བཞག་ཐུབ་ཀྱི་རེད། དེ་འདྲའི་མ་བྱས་པ་ཡིན་ན། དང་པོ་ནས་ཐད་ཀར་ང་ཚོས་གཅིག་སངས་རྒྱས་སྐུ་རུ་གཅིག་ལ་དམིགས་རྟེན་ལ་བཞག་ནས་སྒོམ་བརྒྱབ་པ་ཡིན་ནའི། ད་ལྟ་ང་ཚོའི་སེམས་དེ་ག་འདྲ་ཡོད་རེད་ཟེར་དུས་ང་ཚོའི་སེམས་དེ་ཉོན་མོངས་འདྲ་མི་འདྲ་མང་པོ་ཅིག་དཀྲུགས་ནས་སེམས་ཀྱི་ནང་ལ་དཔེ་ཉོན་མོངས་པའི་ཚོགས་མང་པོ་ཅིག་དཀྲུགས། དེའི་ནང་ནས་ཀྱང་ད་གིན་ཞུས་པ་ནང་བཞིན་སོ་སོའི་གོམས་འདྲིས་ཆེ་སའི། ག་རེ་ཞུ་དགོས་རེད། དེ་ནི་པས་འགའ་ཞིག་ནི་སེམས་མང་ཆེ་བ་དེ་འདོད་ཆགས་དབང་དུ་ཕྱིན་ཏེ་ག་དུས་ཡིན་ནའི་འདོད་ཆགས་ཡུལ་སེམས་ལ་ཤར་བསྡད་མཁན། འགའ་ཞིག་ནི་ཁྲོ་བོའི་དབང་དུ་ཕྱིན་ནས་ག་དུས་ཡིན་ནའི་ག་རེ་ཞུ་དགོས་རེད། ཁོང་ཁྲོ་དང་དེ་འདྲའི་ཡུལ་མི་སྡུག་པ་སེམས་ལ་ཤར་ནས་ག་དུས་ཡིན་ནའི་མི་སྡུག་པ་སེམས་ལ་ཤར་བསྡད་མཁན། འགའ་ཞིག་ནི་སེམས་ང་རྒྱལ་དབང་དུ་ཕྱིན་ནས་ག་དུས་ཡིན་ནའི་སོ་སོ་མཐོ་བའི་སྣང་བ་དང་དེ་འདྲའི་དབང་དུ་འགྲོ་བསྡད་མཁན། འགའ་ཞིག་ནི་རྣམ་རྟོག་དབང་དུ་ཕྱིན་སེམས་ལ་འདྲ་མི་འདྲ་ལྟ་འདྲ་མི་འདྲ་ང་ཚོས་ད་ཊེ་ལི་བི་ཤན་ནང་བཞིན་ཅན་པའི་སྐོར་རྒྱབ་བསྡད་མཁན་དེ་འདྲ་ཡོད་རེད། བྱས་པ་ཡིན་ཙང་དེ་ཚོ་དེ་འདྲ་ཡོད་བཞིན་པའི་ངང་ལ་སངས་རྒྱས་ཀྱི་མི་ཞིག་སྐུ་ཞིག་མདུན་དུ་སྒོམ་ཁ་བྱས་པ་ཡིན་ན་ཞེ་དྲག་གསལ་པོ་ཤར་རྒྱུ་ཧ་ཅང་ཁག་པོ་རེད། གཞན་དག་དེ་གིན་ཚུར་ཡོང་གི་རེད། གཞན་སོ་སོ་ཤུགས་ཆེ་བ་ག་རེ་ནས་དེ་གིན་དེ་ཡོང་རྗེས་དེ་གའི་བར་ཆད་ཅིག་རེད། ད་ཡོད་རེད་པ། ད་ཅིག་གི་མི་ཚང་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། གནས་སྟངས་ཡིན་ནའི་རེད། དེ་ཚོ་སེམས་ལ་ཤར་ཡོང་རྗེས་ང་ཚོའི་སེམས་འདི་ག་དཀྲུགས་ཤིང་། Parce que c'est བྱས་པ་ཡིན་ཙང་དེ་ཚོ་དང་པོ་ཏོག་ཙམ་མར་མགོ་འབར་ག་རེ་ཞུ་དགོས་རེད། གནོན་ཡག་ཞུ་ནས་མི་འདུག་མངོན་གྱུར་མགོ་གནོན་ཡག་དེའི་ཆེད་དུ་སྒོམ་ག་རེ་རྒྱག་དགོས་རེད་ཟེར་དུས་དེ་ཚོའི་ལྡོག་ཕྱོགས་དཔེར་ན། ག་རེ་ཞུ་དགོས་རེད། དཔེར་ན་ཁོང་ཁྲོ་ཅན་ཞེ་སྡང་ཅན་ཅིག་ཡིན་ན། དེ་ནི་སེམས་ཅན་གཞན་ལ་དམིགས་པའི་བྱམས་པ་སྒོམ་ཡག་དེ་ནི་འདོད་ཆགས་ཅན་ཅིག་ཡིན་ན་གཞན་འདོད་ཆགས་ཀྱི་ཡུལ་དེ་འདྲ་མི་འདྲ་ཡོད་རེད་དང་། ཕྱིའི་དངོས་པོ་ཡོད་རེད། ནང་གི་སེམས་ཅན་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ཚོ་ལ་དམིགས་པའི་མི་སྡུག་པ་སྒོམ་ཡག་མཐར་གཏུགས་ན་ག་རེ་ཡིན་ནའི་ད་ག་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་ནའི་ཉི་མ་གཅིག་བྲལ་རྒྱུ་རེད་ཨང་བསམ་པ་རུ་མི་སྡུག་སྒོམ་དགོས་ཡག་དེ་ནི་འགའ་ཞིག་ཡང་ཞེ་དྲག་ང་རྒྱལ་ཆེན་པོ་བྱས་ཅིག་ཞེ་པོ་ཅིག་ཡིན་བསམ་གྱི་ཡོད་ན། ཤེས་བྱའི་རྣམ་གྲངས་ང་ཚོས་ཧ་མ་གོ་བ་ག་ཚོད་ཡོད་རེད། ང་ཚོས་ཧ་གོ་བ་ག་ཚོད་ཡོད་རེད། དེ་ཚོ་བསམ་བཏང་བྱས་དེ་འདྲ་བྱས་ནས་ང་རྒྱལ་མར་བཅག་ཡག་ལ་སོགས་པ། ད་འདི་ནི་པའི་ག་རེ་ཞུ་དགོས་རེད། རྣམ་རྟོག་མང་པོ་སེམས་ཤར་བསྡད་མཁན་ཅིག་ཡིན་པ་ཡིན་ན་ད་དབུགས་འབྱུང་རྔུབ་བསམ་བཏང་ནས་དབུགས་འབྱུང་རྔུབ་རང་ལ་གྲངས་ཀ་རྒྱབ་བྱས་འོ་འདུག་སེ་བྱས་བྱས་དེ་འདྲ་བྱས་ནས་འདི་ནི་མར་ཏོག་ཙམ་མགོ་བཅག་དགོས་རེད། མངོན་གྱུར་མགོ་བཅག་ཐུབ་དགོས་རེད། འོ་ད་དེ་འདྲས་བྱས། ད་དེ་འདྲས་བྱས་ནས་ང་ཚོའི་རྒྱུད་ད་དེ་འདྲས་བྱེད་པར་བྱེད་པ་ལ་ཡང་ལས་ཀ་གཅིག་སྔོན་ལ་འགྲོ་དགོས་རེད། ག་རེ་བྱེད་དགོས་རེད་ཟེར། དང་པོ་སོ་སོའི་སེམས་ཚུར་བལྟས་ནས་ང་ཚོའི་རྒྱུད་ལ་ཉོན་མོངས་ག་རེ་ཤུགས་ཆེ་བ་འདུག་ག་འོ་ད་དེ་ཧ་གོ་བ་བྱས། དེ་ཧ་གོ་བ་བྱས་ནས་ཁོ་མར་མགོ་གནོན་དགོས་རེད་པ། Mais ça veut dire également que, avant même, ཆགས་ཡོད་རེད། Et il faudrait, l'idéal, ça serait que nous arrivions à déterminer par nous-mêmes lequel de nos kleshas, lequel de nos facteurs perturbateurs, si vous voulez, lequel de nos défauts. འགའ་ཤས་ཉོན་མོངས་གཅིག་ཤུགས་ཆེ་བ། འགའ་ཤས་གཉིས་ཤུགས་ཆེ་བ། འོ་ད་འདྲ་མི་འདྲ་ཡོད་རེད། Et là, སོང་ན་དང་པོ་ཧ་གོ་ཚར་རེད་ཞུ་གི་དེ། དེ་ལྡོག་ཕྱོགས་ཀྱི་དམིགས་པ་ད་ལྟ་བཅས་པ་རྣམ་སྦྱོང་གི་དམིགས་པ་དེ་སྒོམ། སྒོམ་པ་ལ་བརྟེན་ནས་དེ་ཉོན་མོངས་དཔེར་ན་ནམ་རྒྱུན་ཞེ་དྲག་ཅིག་ཁོང་ཁྲོ་ཡིན་ནའི་རེད། འདོད་ཆགས་ཡིན་ནའི་རེད། ག་རེ་ཡིན་ནའི་རྟག་ཏུ་སེམས་ལ་ཤར་བསྡད་མཁན་ཞིག་འདུག་ན་ཁོ་ཏོག་ཙམ་མར་ཉུང་རུ་ཕྱིན་སོང་ན། དེ་ནི་དམིགས་པ་དངོས་གནས་སངས་རྒྱས་སྐུ་ལ་དམིགས་ནས་སྒོམ་ན་ཡག་པོ་ཞེ་དྲག་ཡོད་རེད། བྱས་པ་ཡིན་ཙང་དེ་ཡང་དཔེར་ན་ད་སངས་རྒྱས་སྐུ་རུ་དམིགས་པའི་ད་དཔེ་ལས་སླ་བྱས་པ་ཡིན་ན་སངས་རྒྱས་སྐུ་ག་རེ་ཡིན་ནའི་སོ་སོའི་འདོད་པ་ཡོད་པའི་སྐུ་ག་རེ་ཡོད་ནའི་འདྲ་མི་འདྲ་ཡོང་ཆོག་གི་རེད་དེ། ཡིན་ནའི་སྤྱིར་བཏང་ཐམས་ཅད་ཁས་ལེན་ཡག་དེ་བདག་ཅག་གི་སྟོན་པའི་སྐུ་རུ་བྱེད་པ། བདག་ཅག་གི་སྟོན་པའི་སྐུའི་སྣང་བརྙན་ཅིག་ལ་བསམ་བཏང་དགོས་རེད། Alors là, དེ་ཡང་དེ་ནི་དང་པོ་ག་འདྲ་བྱེད་དགོས་རེད་ཟེར་དུས་དམིགས་རྟེན་བཙལ་ནས་ཟེར་དུས། ཡང་ན་མེད་ན་སངས་རྒྱས་སྐུ་རི་མོ་བྲིས་པའམ་བཞེངས་བཞག་པའམ་དེ་འདྲ་ཡག་པོ་ཅིག་རི་མོ་ཡག་པོ་ཡོད་པ། ཆ་ཚད་ཅིག་དང་ཡག་པོ་ཡོད་མཁན་གྱི་སྐུ་སྤུས་དག་པོ་ཅིག་ལ་ཡང་ནས་ཡང་དུ་བལྟས། ཡང་མིན་ན་དགེ་རྒན་འམ་བླ་མའམ་ཅིག་གིས་གསུངས་དེ་ཉན་དེ་སེམས་ལ་མ་བརྗེད་པ་བྱས། ཡང་ན་མིན་ན་དེ་ནི་པའི་སྐུ་དེ་ལ་ཡང་ནས་ཡང་དུ་བལྟས། ང་ཚོ་མིག་གིས་བལྟས། དང་པོ་མིག་གིས་བལྟས། དེ་ནི་རྗེས་ལ་མིག་གིས་མ་བལྟས་པ་བྱས། དེ་མིག་མ་དེ་སྐུ་ལ་ཕར་མ་བལྟས་པ་བྱས། དེ་ནི་སེམས་ལ་དེ་ཤར་བཅུག་དགོས་རེད། དེའི་དོན་སྤྱི་དེ་ཤར་བཅུག་སྐུ་དེའི་དོན་སྤྱི་དེ་ཤར་བཅུག་འོ་ད་དེ་ཤར་འོ་ཐུག་སེ་འོ་རེད། ཡིན་ཙང་ང་ཚོའི་སེམས་ལ་ཤར་བཅུག་ནི་རེད་པ། ད་སེམས་ལ་ཤར་བཅུག་ཤར་བཅུག་དུས་དང་པོ་ནི་པའི་ད་དཀར་ཤོག་རེ་ཆ་ཚང་ཞིབ་ཆ་ཡོད་མཁན་གསལ་པོ་དེ་འདྲ་ཆགས་ཐུབ་མ་རེད། ཚད་སྐྱོན་ཡོད་མ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཡིན་ཙང་དང་པོ་དེ་ནི་སྐུའི་ཆེ་ཆུང་། སྐུའི་ཆེ་ཆུང་བྱས། ཆེ་ཆུང་ད་འདྲ་མི་འདྲ་ག་རེ་ག་རེ་ཡིན་ན་བསམ་བཏང་ཆོག་གི་རེད་དེ། ཡིན་ནའི་པའི་སེམས་གནས་པ་གཙོ་བོ་འགྲུབ་ཀྱི་ཡོད་ན་སྐུ་ཆེན་པོ་ཞིག་ལ་བྱེད་རྒྱུ་ཡོད་མ་རེད་དེ། ཆུང་ཆུང་བྱས། ད་འདི་བྱེད་དུས་དབུ་གཅིག་བྱས། ཕྱག་གཉིས་བྱས། ཞབས་གཉིས་བྱས། སྐུའི་ཁོག་པ་ཅིག་བར་བ་འདི་བྱས། འོ་ད་འདི་འདྲས་ཅིག་རབ་རོབ་ཅིག་སེམས་ཤར་བཅུག་ནས། དེ་ནི་ཁ་དོག་སེར་པོ་ཅིག་བར་བ་ད་ཁ་དོག་སེར་པོ་ཅིག་དེ་འདྲས་ཅིག་རོབ་ཅིག་ཤར་སོང་ན་དེ་འགྲིག་པ་རེད། དེ་སེམས་ལ་འཆར་སོང་ན་འདི་གས་འགྲིག་པ་རེད། བྱས་ཙང་འདི་གས་དེ་ནི་དམིགས་རྟེན་རྙེད་པ་བྱས་པ་རེད། འདི་གས་ཆོག་ཤེས་བྱས་ནས་བསྐྱར་དུ་དེ་ཡར་གསལ་རུ་བཏང་ཡང་འགྲོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། C'est-à-dire que ད་བྱས་པ་ཡིན་ཙང་དེ་འདྲའི་ཅིག་གི་དམིགས་རྟེན་རྙེད་སོང་ན་རེད་པ། ད་དམིགས་རྟེན་སེམས་ལ་ཤར་སོང་ན་དང་པོ་ཤར་རྒྱུ་ཁག་པོ་བྱས་ནས་ཅིག་ཁྱུག་ཙམ་ཤར་ཡང་བརྗེད་ཕྱིན། ཁྱུག་ཙམ་ཤར་ཡལ་ཕྱིན་བྱེད་ཀྱི་རེད། དེ་བྱེད་ཀྱི་རེད་དེ། ག་ལེ་ག་ལེ་ཁོ་རྗེས་ནས་བསྐྱར་དུ་བསྐྱར་ཡང་ནས་ཡང་དུ་བསམ་བཏང་ཡིན་ན་དེ་ཁོ་ཏོག་ཙམ་བསྡད་ཀྱི་རེད། དེ་འདྲའི་ཅིག་བྱས་ནས་ཏོག་ཙམ་བརྟན་པོ་ཆགས་དུས་ག་རེ་བྱེད་དགོས་རེད་ཟེར་དུས་དེ་དྲན་དགོས་རེད་ད། དེ་དྲན་པས་ཟིན་ནས། དྲན་པས་ཟིན་ནས་དེ་ནི་ཏོག་ཙམ་ཡར་སེམས་ཤུགས་ཆེན་པོ་བྱས་བྱས་དྲན་པས་ཟིན་བྱས། འོ་ད་དེ་མ་བརྗེད་པ་བསྡད་རྒྱུ་རེད། མ་བརྗེད་པ་ཟེར་དུས་ང་ཚོས་མཚམས་མཚམས་དོན་དག་རབ་ཅིག་མི་གཅིག་སྐད་ཆ་དྲིས་པ་ཡིན་ན་ད་ཚོད་སེམས་ལ་མེད་པ་ཡིན་ནའི་དྲན་གསོ་བཏང་དུས་ཡོང་མཁན་ཞིག་འདུག་བ། དེ་མ་རེད། ཁོ་རང་ད་ག་རང་ཡོད་པ་དེ་ད་གིན་བསམ་ནས་ཤར་བསྡད་པ་འབྱོར་དང་དེ་མ་ཤི་བ་ཅན་དེ་མེད་པ་གར་ཤོག་རེད། ད་མེད་པ་མ་ཆགས་པ་ཅན་ཁོ་རང་དངོས་སུ་ཡོད་ཡོད་པ་ཅིག་ཉར་ཐུབ་དགོས་ཀྱི་ཡོད་རེད། Mais ça དེ་འདྲས་བྱས་ནས་གར་ཤོག་རེད། ཐུགས་རྗེ་སོང་། དེ་འདྲས་བྱས་ནས་གར་ཤོག་རེད། དེ་ནས་པའི་སྒོམ་བསྡད་དུས་དང་པོ། སྐུའི་སྤྱི་ཤར་བསྡད་པ་རེད་པ། སེམས་ཤར་བསྡད་པ་ཁྲ་ཐིང་ངེ་བསམ་པ་ཡོད་རེད། ཁྲ་ཐིང་ངེ་བསམ་པ་ཡོད་དུས་དེ་འདྲའི་ཅིག་ལ་ཁོ་མེད་པ་ཆགས་སོང་ན། ཁོ་མེད་པ་ཆགས་སོང་ན་དེ་ནི་སྒོམ་ཡོད་མ་རེད་དེ་དུས། Admettons donc que nous nous installons, nous faisons apparaître l'objet de la méditation, nous nous concentrons. བསྡད་ཡོད་རེད་དེ་སྒོམ་ཡོད་མ་རེད། Alors, il se peut que nous soyons toujours installés dans la posture de méditation, mais notre esprit est peut-être parti tout à fait ailleurs. བྱས་པ་རེད་འདུག་ས་རེད། ད་དེའི་སྒང་ལ་གར་ཤོག་རེད། དེ་འདྲས་སྒོམ་དུས། ང་ཚོས་མིག་གི་ལྟ་སྟངས་ག་འདྲས་བཞག་དགོས་རེད། མིག་གི་ལྟ་སྟངས་ད་གཟུགས་པོ་སྡོད་སྟངས་བྱུང་ན་ད་པའི་ལུས་རྐང་པ་རྡོ་རྗེ་སྐྱིལ་ཀྲུང་དང་དེ་འདྲས་བྱས། རྡོ་རྗེ་སྐྱིལ་ཀྲུང་བྱེད་མ་ཐུབ་ཡིན་སྐྱིལ་ཀྲུང་ཕྱེད་པ་བྱས། དེ་འདྲས་ཁྱོན་བྱེད་མ་ཐུབ་ཡིན་ད་རྐུབ་བཀྱག་བྱས། ང་ཚོ་བྱེད་ཡ་ཡོད་མ་གཏོགས་དེ་འདྲས་བྱས། གང་ལྟར་ཀྱང་སྡོད་སྟངས་དེ་ལ་བརྟེན་ནས་གཟུགས་པོ་ལ་ན་ཚ་མེད་པ་ཞིག་དང་སེམས་མ་གཡེང་བ་ཞིག་དགོས་ཀྱི་རེད། ཡང་ཞེ་དྲག་ཅིག་རྡོ་རྗེ་སྐྱིལ་ཀྲུང་བྱེད་ཁ་བྱས་པ་ཡིན་ན་རྐང་པ་ལ་ན་ཚ་ཞེ་དྲག་བཏང་ཡིན་ན་སེམས་དམིགས་པའི་སྒང་བསྡད་ཀྱི་མ་རེད། སེམས་དེ་ན་ཚ་དང་པུས་མོ་ཞིག་དང་བསམ་དགོས་ཀྱི་རེད་པ། དེའི་སྒང་ལ་མིག་གི་ལྟ་སྟངས་དེ་གལ་ཆེན་པོ་ཞེ་དྲག་རེད། མིག་བཙུམ་རྒྱུ་ཡོད་མ་རེད། མི་མང་པོས་སྒོམ་རྒྱབ་དུས་མིག་བཙུམ་གྱི་ཡོད་རེད། དེ་འགྲིག་གི་ཡོད་མ་རེད། མིག་མ་བཙུམ་པ་བྱས་ནས་མིག་ཡང་ན་མེད་ན་སྣ་ཁུག་རྩེ་ལ་མར། མིག་འདུག་སྣ་རྩེར་ཕབ་ནས། མིག་ལྟ་གི་ཡོད་མ་རེད། ལྟ་རྒྱུ་ཡོད་མ་རེད། ཡང་ན་མེད་ན་མདུན་གྱི་ནམ་མཁའ་ང་ཚོས་སྨིན་མཚམས་དང་ལྟེ་བའི་བར་གྱི་ནམ་མཁའ་ཅིག་ཡོད་རེད་པ། དེ་འདྲའི་ཅིག་ལ་ཕར་འདུག་སེ་རང་བབས་སུ་བཞག་དགོས་རེད། འདུག་སེ་མིག་འདུག་སེ་ལྟ་རྒྱུ་ཡོད་མ་རེད། མིག་འདུག་སེ་བལྟས་པ་ཡིན་ན་སེམས་དེ་མིག་རྗེས་ལ་འགྲོ་གི་རེད། མིག་ཤེས་ཀྱི་རྗེས་ལ་འགྲོ་གི་རེད། བྱས་ཙང་མ་བལྟས་པ་བྱས་ནས་སྣ་རྩེར་ཕབ་པའམ། དེ་ནི་ཡང་ན་མིན་དེ་མདུན་གྱི་ནམ་མཁའ་དེར་འདུག་སེ་རང་བབས་སུ་བཞག་སེམས་དེ། མིག་དེ་འདུག་སེ་བཞག་དེ་ནི་ཁོ་སེམས་ནང་ལ་ད་ལྟ་ག་རེ་ཞུ་དགོས་རེད། སེམས་ཀྱི་དམིགས་པ་དེ་ཤར་ཐབས་བྱེད་དགོས་རེད། ད་དེ་འདྲ་ཞིག་བཞག་ནས་དེ་ནི་སེམས་ལ་སྒོམ་གྱི་དམིགས་པ་དེ་འཆར་བཅུག་ད་ད་གིན་ཞུས་པ་ནང་བཞིན་བྱས་ནས་དམིགས་པ་དེ་དྲན་སོང་ན་འཆར་སོང་ན། ད་དེ་མ་བརྗེད་པ་བྱས་ནས་དེ་ཡང་གཅིག་གི་སེམས་དམིགས་པ་ལ་བཏང་སོང་བསམ་པའི་བསམ་འདྲ་པོ་བཏང་འགྲིག་གི་མ་རེད། སེམས་དམིགས་པའི་སྒང་ལ་བཞག་སོང་བསམ་པའི་བསམ་བཏང་ནས་དེ་བློ་ཡིས་ཤུགས་ཆེན་པོ་བྱས་ནས་ད་འདུག་སེ་རྒྱུན་བསྐྱངས་བསྡད་རྒྱུ་རེད། བྱས་པ་ཡིན་ཙང་དེའི་སྐབས་ལ་ག་རེ་ཞུ་དགོས་རེད། ཡུལ་གྱི་གསལ་ཆ་དེ་ཡོང་གི་མ་རེད། ད་ལྟ་ཡུལ་གྱི་གསལ་ཆ་དོན་དུ་གཉེར་གྱི་ཡོད་མ་རེད་དེ། ཡུལ་ཅན་གྱི་གསལ་ཆ་དེ་ཡིན་གཅིག་མིན་གཅིག་ཟེར་དུས་སེམས་པའི་དང་པོ་དང་སེམས་ཤུགས་ཆེན་པོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་འདྲ་བྱས་ནས་བསྡད་པའི་རིང་འདི་ལ་ད་ དམིགས་རྟེན་དེ་མ་བརྗེད་པ་བྱས་བསྡད་པའི་རིང་དེ་ལ་སྒོམ་ཡོད་རེད། ཏིང་ངེ་འཛིན་ཡོད་རེད། Si དེའི་སྒང་གནད་འགག་ཆེན་པོ་གཞན་དག་གཅིག་ཡོད་རེད། དེ་འདྲའི་སེམས་དམིགས་པ་ལ་བཞག་ནས་སེམས་གསལ་ཐིང་ངེ་བསམ་དྲན་བསྡད་ཡོད་རེད་པ། དྲན་བསྡད་པའི་སྒང་མཚམས་མཚམས་ཤེས་བཞིན་གྱི་བྱ་ར་བྱས་ནས་སེམས་ཀྱི་ཆ་འདྲ་པོ་གཅིག་གིས་ད་གིན་སེམས་དམིགས་པ་ལ་བཞག་པ་ནང་བཞིན་ད་ལྟ་བསྡད་འདུག་མི་འདུག་མཚམས་མཚམས་ལྟ་དགོས་ཀྱི་ཡོད་རེད། དེ་ཡང་མཚམས་མཚམས་འདུག་བལྟས་ནས་ཁོ་གང་བསྡད་འདུག་ན་འགྲིག་པ་རེད། སྔ་རྒྱུན་ཁོའི་རྒྱུན་འདི་བསྐྱངས། ད་གིན་བསམ་བཏང་ནང་བཞིན་མ་བསྡད་པ་བྱས་ནས་ཁོ་ཡང་གཞན་དག་པའི་དྲན་གྱི་ཡོད་པ་འདྲ་པོ། ད་གཞན་དག་ཁོ་མར་ཤུགས་ཆུང་འགྲོ་གི་ཡོད་པ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ན་བསྐྱར་དུ་དམིགས་རྟེན་དྲན་ནས་དྲན་པ་དེ་ལ་དྲན་པ་ཤུགས་ཆེ་རུ་བཏང་ནས་བྱས་ནས་ད་དྲན་པ་དང་པོ་དེ་བཏགས། དེ་ནས་ཁོ་བཏགས་པ་ནང་བཞིན་བསྡད་མ་བསྡད་ཤེས་བཞིན་གྱི་བྱ་ར་བྱས་ནས་འདུག་སེ་བྱེད་དགོས་རེད། ཡང་ལས་སེམས་ག་རེ་ཤུགས་རེད། ཞེ་དྲག་པའི་ཤུགས་ཆེན་པོ་བྱས་པ་ཡིན་ན། ད་ནི་ཤུགས་ཆེན་པོ་བྱེད་དགོས་རེད་ཞུ་དེ་ཤུགས་ཧ་ཅང་ཆེ་དྲགས་པ་ཡིན་ན་ཧ་ཅང་ཆེ་དྲགས་ཡོད་མ་རེད། ཧ་ཅང་ཆེན་པོ་བྱས་ན་ཡང་སེམས་གཡེང་ཡག་ཉེན་ཁ་ཡོད་རེད། དེ་ཤེས་བཞིན་གྱིས་བལྟས་ནས་སེམས་ཧ་ཅང་མཐོ་དྲགས་ཀྱི་འདུག་བསམ་བྱས་ན་དམའ་ཙམ་བཏང་། ད་དམའ་དྲགས་ཀྱི་འདུག་བསམ་བྱས་ན་ཡར་མཐོ་རུ་བཏང་ནས་ཁོས་གཅིག་མཐོ་དམན་ཅིག་ཡོད་རེད་པ། སེམས་ཀྱི་ཤུགས་ཆེ་ཆུང་ཅིག་སེམས་ཀྱི་ཤུགས་དེ་ཆེ་དྲགས་ན། ཆེ་ཆུང་རན་པ་ཅིག་བྱུང་བ་ཡིན་ན་དེ་ནི་གནས་ཆ་དེ་རྙེད་ཀྱི་རེད། ཆེ་ཆུང་རན་པ་མེད་ན་གནས་ཆ་རྙེད་ཀྱི་མ་རེད། ཡང་མེད་ན་གཡེང་འགྲོ་གི་རེད། ཡང་མེད་ན་བྱིང་འགྲོ་གི་རེད། དེ་འདྲའི་གི་དཔེ་མཐོ་དམན་དང་དམ་ལྷོད་རན་པ་ཅིག་བྱུང་བ་ཡིན་ན་གནས་ཆ་རྙེད་ཀྱི་རེད། དེའི་དཔེ་དེ་ལ་བཅོམ་ལྡན་འདས་ཀྱིས་པི་ཝང་གི་དཔེ་གསུངས་པ་རེད། པི་ཝང་ཡོད་དུས་པི་ཝང་གི་རྒྱུད་དེ་ཞེ་དྲག་དམ་པོ་ཅིག་ཡོད་མ་རེད། ཞེ་དྲག་དམ་དྲགས་ན་སྐད་སྙན་པོ་རྒྱག་གི་མ་རེད། རྒྱུད་དེ་ལྷུག་ལྷུག་ཞེ་དྲག་བཏང་ཡིན་ནའི་པི་ཝང་སྐད་སྙན་པོ་རྒྱག་གི་མ་རེད། ཁོ་དམ་ལྷོད་རན་པ་ཅིག་བྱུང་ཡིན་ན་དེ་ནི་པི་ཝང་སྐད་སྙན་པོ་ཡོང་གི་རེད་ཟེར་འདུག་བཀའ་གནང་རེད། དེ་འདྲ་བྱས་པ་ཡིན་ཙང་དེ་འདྲ་བྱས་ནས་དེ་ནི་ག་རེ་ཡང་ཅིག་ལབ་ཡ་བྱས་རྗེས་སུ་ད་དུས་གང་བྱས་གང་དང་གི་སྒོམ་རྒྱག་དུས་གལ་ཆེ་ཤོས་དེ་དྲན་པ་དེ་རེད། དྲན་པའི་སྐྱོང་ཚུལ་དེ། བྱས་ཙང་ཡང་མི་འགའ་ཞིག་བསམ་བློ་འཁོར་ཡོང་། ཅི་ཡང་ག་ག་ཡིན་བསམ་བློ་མ་བཏང་ངང་ཅིག་སྒོམ་རྒྱབ་ཡོད་ཟེར་ཡ་ཅོ་རེད། དེ་བྱེད་དུས་དྲན་པ་མེད་ན་འདི་ཡོང་ཡ་ཁྱོན་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་དྲན་པ་དགོས་ཀྱི་རེད། དྲན་པ་ཡོད་པའི་རིང་དྲན་པའི་སྐྱོང་ཚུལ་དེ་རེད། སྒོམ་ཡོང་མ་ཡོང་ཟེར་ཡ་དེ། དུས་ཚོད་ཁ་ཤས་རྫོགས་འགྲོ་དགོས་བྱས་ཙང་ད་ཁྱེད་རང་ཚོ་དྲི་བ་ཡོད་ན་གནང་། དེ་ནས་ད་དེ་ག་རེ་ཞུ་དགོས་རེད། སེམས་ལ་ག་རེ་ཞུ་དགོས་རེད། ད་དོན་དག་ཡོད་མེད་དོན་དག་ཡོད་པ་དྲན་དགོས་ཡོད་ན་ད་དྲན་དགོས་རེད་པ། ལས་ཀ་ཡིན་ནའི་རེད་དྲན་དགོས་རེད། དེ་དོན་དག་ཁྱོན་ནས་མེད་པ་ཅིག་རྣམ་རྟོག་མང་པོ་ཤར་ནས་གཉིད་ལམ་གྱི་བཟོ་འདྲ་བཏང་བསྡད་ཡ་ཅིག་འོ་དེ་བཤད་དགོས་རེད། Alors, et là, l'objet, enfin, disons, le type de méditation qui སྒོམ་རྒྱག་དུས་དབུགས་ཕར་ག་ལེ་ག་ལེ་བཏང་ཤུགས་རྒྱག་ཡོད་མ་རེད། ཤུགས་རྒྱབ་སྒྲ་ཡོད་པ་དེ་འདྲ་ཅིག་མེད། སྒྲ་མེད་བྱས་ད་དབུགས་ཕར་ཕྱིན་སོང་བསམ་པ། དབུགས་ཕར་ག་ལེ་ག་ལེ་བཏང་ད་དབུགས་ཕར་ཕྱིན་ཕྱིན་སོང་བསམ་པ་བྱས་ད་ཕྱིན་ཕྱིན་སོང་། ཡང་དེ་ནས་ཚར་ག་ལེ་ག་ལེ་ཚུར་རྔུབ་ནས་ད་ཚུར་ནང་སླེབས་སོང་བསམ། འོ་ད་དེ་གྲངས་ཀ་རྒྱབ་ནས་འོ་འདུག་བྱེད་རྒྱུ་རེད། དབུགས་ཆད་ལེགས་སུ་ཏག་ཏག་བྱས་པ་ཡིན་འདྲ། གཅིག་གིས་གཅིག་ན་དྲི་བ་གཅིག་Est-ce qu'il y aurait d'autres questions ? Je crois que non. Puis après, il y aura monsieur. ཡུལ་གཅིག་བསམ་བློ་གཏོང་དང་ཡུལ་གཅིག་ལ་སྒོམ་པ་རྒྱབ་སྒོམ་རྒྱབ། ག་རེ་ཟེར། སྒོམ་རྒྱབ། བསམ་བཏང་ཟེར་དུས་ད་ག་ཟེར་བ། སྒོམ་རྒྱབ་ཟེར་དུས་ངས་དེའི་སྒང་ལ་སེམས་བཞག་གི་ཡིན་བསམ་པའི་བསམ་བློ་བཏང་དགོས། དེ་ལ་སྒོམ་རྒྱབ་ཟེར་གི་རེད། Qui dit méditation dit quand même un certain cadre, c'est-à-dire qu'on s'installe d'une certaine manière, pour une certaine durée de temps, avec quand même une certaine démarche, enfin, dans une certaine démarche, avec certains objectifs, alors que quand ཧ་གོ་ཡ་ཡོད་མ་རེད་པ། སེམས་འཁྲུག་སོང་ན། ཨ་ལས་སེམས་འཁྲུག་ཟེར་དུས་ང་ཚོ་སེམས་ལྷོད་ལྷོད་བྱས། སེམས་ག་རེ་ཞུ་དགོས་རེད། དཔེར་ན་བསམ་བློ་གཏོང་དགོས་ཡག་གི་ཅིག་ཐོག་ལ་བསམ་བློ་བཏང་ཡིན་ན། སེམས་མ་འཁྲུག་དུས་ཁོའི་སེམས་འདི་གང་བསྡད་ཀྱི་རེད། སེམས་འཁྲུག་དུས་བསམ་བློ་གཏོང་དགོས་ཡག་གི་ཐོག་ལ་བཏང་ཡིན་ནའི་ཁོ་དེ་བསྡད་ཀྱི་མ་རེད་ཁོ། ཡང་འདུག་ཉེ་པོ་མི་འདུག་གཉིས་པ་དུས་དེ་ནས་དཔེར་ན་དེ་ང་ཚོས་སྒོམ་རྒྱབ་དུས་དེ་ནས་ང་ཚོའི་སེམས་ཀྱི་ངོ་ཧ་གོ་ཐུབ་ཡ་ལ་གང་འདྲ་ཧ་གོ་ཐུབ་ཀྱི་རེད་བསམ། སྒོམ་ད་ག་དེ་སེམས་ངོ་བོ་བརྟག་དཔྱད་བྱས་ནས་བསམ་བཏང་ན་སྒོམ། སེམས་ངོ་བོ་ཤེས་ཐུབ་ཀྱི་རེད་པ། དེ་དེ་རེད་དེ། དང་པོ་དེ་ལ་སེམས་ལྷོད་ལྷོད་ཅིག་ཆགས་ནས་ཅིག་སྐྱིད་སྣང་ཤར་ཡག་ཅིག་ཡོད་རེད་པ། དེ་ཡོད་ན་སྒོམ་ཡག་པོ་ཡོད་པའི་ཁྱབ་པ་ཁྱོན་ནས་ཡོད་མ་རེད། དངོས་གནས་དྲང་གནས་པའི་ ད་ལྟ་ཞུས་པ་ནང་བཞིན་བྱས་ནས། ཁྱད་ཆོས་གཉིས་ལྡན་གྱི་སེམས་དང་བྱིང་བ་དང་རྒོད་པ་མེད་པའི་སེམས་ཤིག་ཡིན་ན་དེ་འདྲ་ཡོང་ན་འགྲིག་གི་རེད་པ། ང་ཚོ་ནམ་རྒྱུན་ག་རེ་ཞུ་དགོས་རེད། མཚམས་མཚམས་འདུག་སྒོམ་རྒྱབ་བསྡད་ག་བྱེད་དུས་སེམས་ལྷོད་ཤིག་ཤིག་འདྲ་པོ་ཅིག་ཡོང་གི་ཡོད་པ་དང་། ཡིན། སྐྱིད་པོའི་སྣང་བ་ཤར་གྱི་ཡོད་པ་དང་། དེ་ག་རེ་བྱས་པ་རེད་ཟེར་དུས་དངོས་གནས་བྱས་ན་ནམ་རྒྱུན་ང་ཚོའི་སེམས་དེ་ག་དུས་ཡིན་ནའི་དཔེ་རྒྱུག་བསྡད་པ་ཡིན་ཙང་ཁོ་བཀག་ཙང་ལྷོད་ཤིག་ཤིག་སྣང་བ་ཤར་རེད། དེ་ལ་བྱིང་བ་དང་རྒོད་པ་ལ་སོགས་པའི་སྐྱོན་མེད་པ་ཡིན་ན་འགྲིག་པ་རེད་དེ། དེ་ཡོད་པ་ཡིན་ན་སྐྱོན་ཅན་ཡོང་སྲིད་ཀྱི་རེད་བསམ་བློ་འདི་ལ། Il y a deux cas de figure. Soit ཁྱེད་རང་ཚོའི་མི་ག་རེ་ཞུ་དགོས་རེད། སྤྱིར་ནང་པའི་ཆོས་ལ་དོ་སྣང་། དེའི་སྒང་ད་བོད་བརྒྱུད་ཀྱི་བོད་ཀྱི་ག་རེ་ཞུ་དགོས་རེད། བོད་བརྒྱུད་ཀྱི་ནང་པའི་ཆོས་ལ་དོ་སྣང་གནང་། དེའི་སྒང་དེ་ནི་སྒོམ་རྒྱག་ཡ་དོ་སྣང་གནང་དེ་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ་ཞུ། དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ནང་པའི་ཆོས་དང་ང་ཚོའི་བོད་ཀྱི་ཤེས་རིག་ལ་དོ་སྣང་གནང་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ད་དེ་སོང་། Et là, puisque nous arrivons à la fin de la séance, Rinpoché tenait à tous vous remercier de votre présence et au travers de votre présence, donc de l'intérêt que vous manifestez pour le bouddhisme et pour la méditation. Et là, pour cette conférence-ci, cet atelier-ci, et donc également pour le bouddhisme, pour la culture tibétaine d'une certaine manière. Donc merci à vous tous. Voilà, merci beaucoup à Tagbo Rinpoché pour ce précieux enseignement. Merci. Et une information pour vous tous, pour vous dire qu'à 19h30, il y aura une cérémonie de veillée des Lumières pour fêter la fête du Vesak. Alors, le Vesak, un mot d'explication pour dire qu'à la pleine lune du mois de mai, c'est une fête qui célèbre la naissance, l'éveil et l'entrée dans le paranirvana du Bouddha Shakyamuni. Donc 19h30, une cérémonie, vous en saurez plus juste avant cette cérémonie. Il y a différentes parties qui composeront cette cérémonie. Je vous rappelle qu'il y a des stands à l'extérieur, vous les avez bien sûr vus. Il est possible de vous restaurer, il est aussi possible de vous nourrir spirituellement.